ཧའི་ཚང་མ་ལོ། ངའི་བརྙན་ཐུང་ཡང་བསྐྱར་མ་ནི་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ད་ད་ལྟའི་ངའི་བརྙན་ཐུང་གཟིགས་ཡོད་ན་གོ་ནི་ཐུགས་རྗེ་གནང་། ག་ཡིན་ན་ང་ཡོད་ཉི་མ་ཉི་མ་ཡོད་མང་པོ་ར་ཡུ་ཊུབ་བཟོས་ར་མ་སོང་། ག་ཡིན་ན་དང་པོ་ལ་ང་ཀོན་ཊེན་རེད་མི་འདུག་ར། གཉིས་པ་ལ་རེ་གུ་ལར་བྱས་ཡོད་ག་ལེགས་མི་འདུག་ཧ་གོ། ད་འདི་ད་ང་རང་འདོད་པ་ཡོད་ནི་ཕྱིར་ད་ར། ཨ་ནི་འདི་གོ་ད་ར་ཡིན། ཨ་ནི་སོ་ད་ད་རིང་ར་འདི་བི་ལོག་ལ་གོ་རེ་ཧ་ལ་བི་ཌི་ཡོ་འདི་ནང་གཉིས་བྱེད་བསམ་སོང་། གཅིག་ཀིའུ་ཨེན་ཨེ་བྱེད་བསམ་སོང་། ཀིའུ་ཨེན་ཨེ་ང་ཨིན་སི་ཊ་གྷ་རམ་ལ་པོ་སི་ཊི་བྱས་ར་དེར་སྟོན་གོ། ཨ་ནི་འོ་འདི་ལ་གལ་སྲིད་ཀུ་ཨེ་ཤན་རག་ན་ཨ་ནི་ག་ལ་ན་མཚམས་མཚམས་ཀུ་ཨེ་ཤན་རེད་འདུག་མཚམས་མཚམས་རེད་མི་འདུག་ཨ་ནི་རག་ན་ཨ་ནི་ག་བྱས་ལ་ན་འདི་ལ་ལན་རྒྱག་ཨ་ནི་མ་རག་ན་ཡང་ང་རོགས་པ་འཆམ་པོ་རམ་ནི་ཀུ་ཨེ་ཤན་འདུག་དྲི་ར་ཡ། ཨ་ནི་འོ་འདི་ཚོ་ལ་ལན་རྒྱག་ཨ་ནི་ཡ་འོ་འདི་བྱེད་བསམ་སོང་། ཨ་ནི་གཉིས་པ་འདི་ག་ལས་ལ་ན་ང་ཀོ་རོ་ན་པོ་ཟི་ཊིབ་ཆགས་སོང་། ད་ཁྱོད་ཚོ་ཊའི་ཊལ་ནི་འོ་ར་ཧ་གོ་ཡོད་ཀྱི་རེད། ཀོ་རོ་ན་ན་རུ་ཕྱིན་ན་ཁ་ཤས་ཡོད་ཤི་ད་ར་ཨེ་འདྲ་ཤེས་དགོས་ཡ་མི་འདུག་ལས་ར། ཀོ་རོ་ན་ལ་ན་ད་དེང་སང་ཆམ་པ་རང་རེད། ད་ཆམ་པ་ཏིས་ཀ་ནི་ཁེས་ཊེ་སི་ཊི་རུ་ཕྱིན་ན་ཨ་ནི་སོ་སོ་ཀོ་རོ་ན་ཐོན་གྱི་འདུག་ཨ་ནི་ཀོ་རོ་ན་ལས་འདི་ལ་ཨ་ནི་ཤེས་དགོས་ཡ་ག་ཡ་གོ་ཞིག་མི་འདུག་ཨ་ནི་ཆུ་ཚོད་མང་པོ་བཏུང་ཡ་རེད་ཤག་ཨ་ནི་ཆམ་པ་མི་འགྲོ་ད་ཨེ་འདྲ་ཟ་ན་ཁྲག་འགྲོ་འདུག་ལས་ར། ཨ་ནི་ཨེ་འདྲ་ཞེད་སྣང་སྐྱེ་དགོས་ཡ་ག་ཡ་གོ་ཞིག་མི་འདུག་ཨ་ནི་སོ་འོ་འདི་རང་ཡིན། ཨ་ནི་ད་ཀིའུ་ཨེན་ཨེ་ད་ད་ལྟ་པོ་སི་ད་ངས་ད་ལྟ་སྐད་བཤད་དུས་ང་པོ་སི་བྱེད་རྒྱུར་ད་ར། ཨ་ནི་པོ་སི་བྱས་ཨ་ནི་པོ་སི་བྱས་ནས་ཨ་ནི་ད་རྗེས་ནས་དྲི་བ་རག་ན་ངས་ལན་རྒྱག་གོ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ར། ཨ་ནི་ད་གིན་ངེད་ཀྱི་ལག་ན་ཞིག་ཉིན་གུང་ངས་པོ་སི་བྱས་ར། ད་ད་ལྟ་དགོང་དག་ཆུ་ཚོད་ཨ་ཚོ་རེད་ཤག་ན་8་དང་11་རེད་ཤག་ཨ་ནི་ང་ལན་རྒྱག་ཡིན། དྲི་བ་ངེད་ཀྱི་ད་གིན་ལ་ས་ཀིའུ་ཨེན་ཨེ་འདི་གཅིག་ལ་ནི། ཨ་ནི་ད་first of all དྲི་བ་དང་པོ་ག་རེ་སླེབས་ཤག་ལབ་ན། Why you choose this pic for background ལབ། ངས་ད་གིན་དེ་ལ་གོན་སྟོན་འོ་ར། འདི་ཡ་པར་འདི་ཨ་ནི་བེག་གྲའུན་ཌི་ལ་ཅུས་བྱེད་ད་ར། ཨ་ནི་འདི་པར་འདི་བེག་གྲའུན་ཌི་ལ་ག་ཅིན་ཅུས་བྱེད་ཡིན་ལབ་ཤག་ར། ཨ་ནི་རྒྱུ་མཚན་དམིགས་བསལ་རུ་མེད་ད་ག་པར་ར་ད་གཅིག་བཞག་འདུག་ར། ཨ་ནི་དང་ཤོས་འདི་ར་ས་ར་འོ་འདི་བཞག་ཡིན། ཨ་ནི་གཉིས་པ་དེ་ལ་ག་ལ་favorite pic of yours ལབ་ཤག་ང་གི་པར་དགའ་ཤོས་དེ་ལ་བཞག་འོ་ར། ང་གི་པར་དགའ་ཤོས་པར་དགའ་བོ་ལ་ནས་ཨེ་པར་དགའ་བོ་མང་པོ་ཡོད་དོ་ར། ཨ་ནི་འོ་ན་ན་ད་འདི་དགའ་བོ་རུ་ཤོས་བཞག་སུ་ལ་སྐྱེ་དགོས་ད་བྱམས་པ་འདི་གི་ཡར་ཉེ་མ་གང་དུ་ཟེར་དུ་མུག་པང་ནེག་སི་མུག་པང་ཨ་ཟོ་ཤག་ཨ་ནི་གསུམ་པ་དེ་ག་ལ་ཞིག་ལབ་ན། Hey sis, big fan from Ladakh ལབ་ཤག་ར། ཨ་ནི་ཐུགས་རྗེ་གནང་འགྲོ་ཡ། སུ་རིན་ཚུལ་འདི། ཨ་ནི་བཞི་པ་དེ་ག་ལ་ཞིག་ལབ་ན། What happened to your fingers in the pic ལབ་ཤག་ར། ངའི་པར་དེ་ལ་ངའི་པར་དེ་ཏིས་ཛུམ་བཏང་ནས་སྟོན་གོ་ར། ངའི་མཛུབ་ག་རེ་ཡ། ངའི་མཛུབ་གུ་དེ་དུས་ཁ་ཅིག་དེ་ལབ་ན་ཡ། ནེལ་པོ་ལིཤ་བཏང་ར་ཡ། ཨ་ནི་ཉི་མ་ཡོད་མང་པོ་བཏང་ནི་ཤ་ར། ཨ་ནི་ཚོན་ཁྲ་གང་ཚོ་བླུག་གི་ཡ། འོ་དེ་ཨ་ནི་ཚོན་ཁྲ་བླུག་དགོས་རེད། འོ་དེ་རེད། ཨ་ནི་དེ་ངའི་དབང་ཕྱུག་རེད། དབང་ཕྱུག་ཆེད་ལས་ཚ་དྲེད་དགག་བྱ་རེད་ད། ཨ་ནི་འདི་ནེག་སི་ཡ། Why so kawaii ལབ་ཤག་ཀ་ཝའི་ལབ་ན་ང་ག་རེ་ལབ་ཡི་འདུག་ལབ་ན་ད་ར་ཀ་ཝའི་ལབ་ན་ཁིའུ་ཊི་ལབ་ཡི་འདུག་ཡ། ཨ་ནི་ཐེང་ཀིའུ་ལབ། ཨེག་སེབ་ར། ལ་མེ་ད། དྲི་བ་པོ་རོ་དྲི་བ། ཐེང་ཀིའུ་ལ་ལ་བ་མ་ད་ག་ཅིན་ཁིའུ་ཊི་རེད་ད་འོ་འདི་ལ་ལན་རྒྱབ་ལན། མོ་ར་མོ་ར་ཨེག་སེབ་ཤོག་མི་ལ་ཁིའུ་ཊི་བ། Oh my god. མི་ནི་ད་བ། Why you are so cute? ལན་རྒྱབ་ལན་རྒྱབ། Why so kawaii ལབ་འདུག་ར། ཁ་ཡར་བཏང་ལེ། ཁྱེད་ཚོ་ཡིས་ང་སྙིང་རྗེ་མོ་མཐོང་གི་ཡོད་ཀྱི་རེད། ཨ་ནི། ག་ལ་ན་ང་ཨ་མ་ཁིའུ་ཊི་བྱོས་ར་ང་རེ་ཁིའུ་ཊི་རེད། ཨེ་མ་ག་ཡིན་གོ་རེད། Why so kawaii ལབ་འདུག་ར། Thank you so much. Okay, so ད་གིན་རེ་ཇོག་ཆགས་སོང་། ནེག་སི་དེ་ར། What is the taste of Kusang's feet ལབ། If you guys remember the one YouTube where I got trolled very badly, like badly means ཨེ་འདྲ་བེཌ་མ་རེད། ཡང་ཞེ་ད་ཅི་ན་ཡོད་སྡུག་ཅག་འདུག་ར། ཡོད་སྡུག་ཅག་ཊོལ་ཆགས་སོང་འདི་བི་ཌི་ཡོ་འདི། སོ་འོ་འདི་ག་ཅིག་སྐད་བཤད་དགོས་རེད། འདི་ད་དྲི་ངེས་ད་ངའི་རོགས་པ་འཆམ་པ་ཅིག་རེད་ཤག་ར། ཨ་ནི་ཀུ་སང་རྐང་པ་བྲོ་བ་ཞིམ་པོ་དཔེ་འདུག་ལབ་ས་ཞེས། ཇུ་མ་ལེ་ཀུ་སང་རྐང་པ་བྲོ་བ་ལེ་མ་སྟེ། What is the current status of you? The current status of me is I'm suffering from corona right now. ངས་ད་གིན་ལབ་རྒྱུ་རོ། ཨ་ནི། So yeah, I'm in quarantine right now. How much is your iPhone? So my iPhone, it's only 500 rupees. You want to buy? To ya, so she. If I, ངའི་iPhone འདི་ག་ཚོད་མེད། I don't know. Are you single or taken ལབ་ཤག་ཨ་ནི་དེ་དྲི་ངེས་དེ་ངོ་ཤེས་མ་རེད་ཤག Sorry, I'm single. Sorry, my I'm. Pass question, pass fail. Do you believe in soulmate ལབ་ཤག Do you believe in soulmate ལབ་ཤག Next day, yes, I believe in soulmate ར། ཨ་ནི། Next ནི་མ་ཚང་མ་romantic question རེད་ཁ་ར། What was your last romantic relationship? འདི་ད་ཡ་ད་ཡོད་ཡོད་དངོས་ནས་ཆ་ཧ་མ་སང་ང་དྲི་བ་སུས་མི་འདུག་འགྲོ་ཡ། Be honest, how often do you pick your nose? ང་pick my nose མང་པོ་བྱེད་མེད་ཡ། ཨར་མ་ཤི། ད་གི་ར་ཅི་དེ་ཤི། རེ་ཞིག་pick my nose ཧ་མ་སང་ང་མཚམས་མཚམས་དྲན་པ་བརྗེད་ནས་ཨ་ནི་ལྟད་མོ་ལྟ་དུས་ལག་པ་གི་སྣ་བུག་འདྲུ་ཡི་གི་རེད་ཤི་ད་ག་ཧ་མེད། What does your crush look like? Listen, my crush looks like ད་ལྟ་ཆ་ནས་Justin Bieber. Justin Bieber. Looks like, who is your crush? ལབ་མ་སྟ། Looks like. Justin Bieber རོ་འདུག་རེ་རོ་འདུག་ལབ་མ་རེད། Justin སུ་རོ་འདུག་ལབ་མ་རེད། Justin Bieber འདྲ་མོ་ལ། སི་ནང་ཁུལ་ཁོ་རང་རྙོག་དྲ་ནང་ཁུལ་རྙོག་དྲ། What is your best memories with us? ལ་འདི་ལ་ངས་སུ་རེད་ལབ་ཀུན་བཟང་རེད། ཨ་ནི་འདི་best memories དེ་ང་ཁྱོད་ཚོ་ད་མང་པོ་དཔེ་ཡོད། ཨ་ནི་མང་པོ་ནང་ནས་གཅིག་དེ་ག་རེ་ཤག་ལབ་ན། Last ང་ཚོ་མཉམ་དུ་time spend བྱས་ཅིག་ཡ། འོ་འདི་དང་last time spend བྱས་ཅིག་དང་། ཨ་ནི་ངས་ཀྱི་birthday ག་ཡི་དེ་time spend བྱས་དང་ང་ཚོ་མང་པོ་དཔེ་ཁྱོད་ཚོ་མཉམ་དུ་memories ར། ཨ་ནི་དེ་མང་པོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་ཁྱོད་ཚོ་ཡོད་དྲན་གྱི་འདུག་ཅ་ཆེ་ང་ཡི་ད་ར། ད་རི་ཙི། Next day. ད་རི་ཙི་ད་ཡུ་རུ་ཀུ་རུ་རུ་རུ། What fashion trend you used to rock but now totally regret ལབ་ཤག Fashion trend ཉི་མ་ཉི་མ་ང་ཚོ་གོས་ཐུང་skin tight གོན་jeans, skinny jeans ར། Skinny jeans གོན་ཐར་སང་། འོ་འདི་ང་དགའ་ཡི་ཧོར་མི་འདུག་ས་ད་བསམ་བློ་བཏང་ན་ད་ཡོད་ཡོད་རེད། Why are you so cute ལབ། Thank you. ད་འདི་ལ་ང་ལན་ག་འདྲས་རྒྱག་ར། བྱ་བ་དེ་རྒྱག་པ་ཞིག་འདུག་ཚང་མ། Age ལབ་ཤག Right now I'm་21. What about next vlog? Most probably this is going to be my next vlog. Miss you ལབ་ཤག Miss you too. འདི་ངའི་རོགས་པ་ཞིག་གིས་ལབ་ཤག It's your shop ལབ་ཤག་པར་ན་ཡོད་རྒྱུ་ད་ངེད་ཀྱི་དང་ཤོས་སྟོན་འདི། ཅོ་ཅོ་ང་ཚོ་ངོ་ཤེས་པ་ཅོ་ཅོ་ཅིག་གིས་ལབ་ཤག No, it's not my shop, ཅོ་ཅོ། What's your major? I'm taking BBA right now. I'm in fifth semester. The most probably this is going to be the last question ར། དྲི་བ་མང་པོ་ཞེ་དྲག་རག་མི་འདུག Last དེ་ག་རེ་ཟེར་ན། Who are you with? ནམ་ཆོས་channel ཡ་བློ་བཟང་22ལབ་ཤག་ཨ་ལ་ལ་འདི་སྐད་ཆ་འགྲོ་བྱུང་ཡིན་ཟེར། ང་ཧ་གོ་མེད། ང་འདི་སྐོར་མང་པོ་ཤེས་མེད་ད་ར། ཨ་ནི་ང་ནི་གཉིས་ཀ་བྲོ་བ་ཆེན་པོ་འདུག་ཨ་ནི་འོ་འདི་གིས་ད་ད་རིང་ག་གི་དྲི་བ་དེ་ག་རང་རྫོགས་པ་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ད་continuous སྔོན་ནོར་continuous བཟོས་ད་འདི་བྱས་ད་YouTube ལ་focus སྤྲད་try བྱས་ཡིན། ཨ་ནི་ད་ད་འདི་ལྟ་མཁན་གང་ཟག་ལ་ཐུགས་རྗེ་གནང་ལེ། And if you like the video, don't forget like, share, comment and subscribe. ཨ་ནི་ཚང་མ་ལ་bye. མོ་ར་ཡིག་ཚད་pass རེད།